ཨོ་བསྟན་སྒོམ་ལོག་ན་ཞུས་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་སྐྱིད་ཅེས་པ་ལ་ཡོ། ཨ་ནི་ཁྱེད་རྣམ་པ་བདེ་པོ་བདེ་རྐྱང་རྒྱུ་རེད། ཨ་ནི་ད་དེ་རིང་ང་བརྙན་ཐུང་ཁ་ཤས་ཅིག་བཟོས་ཡིན། རབ་དང་རིམ་པ་ཁ་ཤས་ཤིག་ཡོད། ཨ་ནི་དེ་ཁྱེད་རྣམ་པ་ལ་བསྟན་འོ། ཨ་ནི་ད་ལྟ་དང་པོ་སི་ཊར་ཊིང་ལ་འོ་ར། ད་ང་རང་ད་ཨ་མ་ལ་རོགས་པ་ཁ་ཤས་ཤིག་བྱས་ཡིན། རོགས་པ་ལ་ན་འདི་རེད། ཨ་ནི་དེ་རིང་ཨ་མ་མོ་རང་ནས་ངོས་རེ་ཞིག་ར། ད་མོ་རང་རྩམ་པ་ཟས་དེ་རྩམ་པ་རྫོགས་ས་ཤག་ཨ་ནི་ནས་འགྲོ་དངོས་ནི་ང་རང་ད་ཡག་པོ་ངོ་ཤེས་ཀྱི་མེད། ཁ་ཅིག་ན་ན་སྔོན་མ་ནི་ནས་དངོས་འདི་ཚོ་ཞེ་དྲག་ཉམས་མྱོང་ཡོད་མ་ར། ཨ་ནི་འདི་བྱས་ཙང་ཨ་མ་མོ་རང་ཏིས་ཏིས་ངོ་ཤེས་ཀྱི་རེད། ཨ་ནི་འདི་ཚོ་བི་ཌིའོ་ཆུང་ཆུང་བཟོ་ར། ཨ་མ་མོ་རང་གདོང་པ་ད་སྟོན་གྱི་མ་རེད། ཅི་དང་ཁ་སང་ནས་ལ་ས་ར། ཨ་ནི་ནས་དངོས་སྟངས་འདི་ཚོ་ག་འདྲ་ག་འདྲ་དངོས་འདུག་ཨ་ནི་འདི་དངོས་ས་ནས་ཅི་ས་ཡོད། ཨ་ནི་ང་རྗེས་ནས་ཕར་རྩམ་པ་བཟོ་ས་ཅིག་ཡོད་ར། ང་རང་ཚོ་རྒྱ་གར་ཅིག་ཡོད་ར། འོ་འདི་ས་ཁྱེར་འགྲོ་ཡ་ཡིན། ཨ་ནི་འདི་ཚོ་བི་ཌིའོ་བླུག་ཡ་ཡིན་ར། ཆུང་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 ཁི་ལིབ་ལ་བ་མང་པོ་ད་བླུག་ཐུབ་མ་རེད། ཏིས་ཏིས་བླུག་ཡ་ཡིན། ཨ་ནི་འདི་ཚོ་སྟོན་གྱི་འདི་ཡིན་ཆུ་བོ་ཁྱེད་རྣམ་པ་ལ་མཉམ་དུ། དེ་རིང་ང་ལ་བི་ཌིའོ་ད་ལྟའི་བི་ཌིའོ་གཅིག་གཉིས་བཟོས་དེ་འདི་ད་ལྟ་ལབ་མ་དགོས་ཡ་བྱེད་ར། ཨ་ནི་རྗེས་ནས་འདི་བརྙན་ཐུང་ནང་ཚང་མ་མཐོང་ཡོང་གི་རེད། ལགས་སོ། ད་ག་རང་ཙམ་ཡིན། ཨ་ནི་ཚང་མ་ལོ་གཟིགས་རོགས་གནང་། འོ་ད་ང་ཚོ་དེ་ནས་ངོ་སེམས་པ། འདི་ཕྱི་ནས་ཕར་ནས་ཐག་ག་འགྲོ་ཡ་ཡིན། བཟོ་གྲྭ་ཞིག་ཡོད་རེད་ནས། ཁོ་རང་རྩམ་པ་བཟོ་ས་ཅིག་བཟོ་གྲྭ་ལ་འོ་ར། འོ་འདི་གར་ལ་ན་ཉིན་ཅི་ནས་ཕར་འདི་གི་ར་འདི་གི་འདི་གི་ཆུ་གོ། ཨ་ནི་འོ་འདི་ད་མཉམ་དུ་འདི་ལ་འོ་སོང་ད། ད་ང་རང་ཚོ་དེ་རིང་གི་ཉིན་མོ་ཞིག་ཡོད་ར། འོ་དེ་རིང་གཟའ་མིག་དམར་རེད། ཨ་ནི་ང་རང་ཚོ་བོད་ལུགས་ལོ་གསར་ལ་ཡ་ཅིག་ཟ་ཡི་འདུག་ར་བོད་ལ། ང་ས་ང་སེ་ནས་འདི་ཟ་ཡི་ཡོད་ས་རེད། ང་ནི་ད་ལྟ་ཧ་གོ་མ་སོང་ཡ། ཨ་མ་མོ་རང་ལ་སོ། ཨ་མ་མོ་རང་འགྲོ་ཡིན་ན་ཉི་མ་བོད་ནས་སླེབས་རྒྱུ་ར། འདི་བྱས་ཙང་འདི་སྐོར་ལ་ཧ་གོ་ར་ཁོ་ཚོ་ཡིན་ན། འདི་དེ་རིང་བོད་ལུགས་ལོ་གསར་ལ་ང་རང་ཚོ་མཆོད་པ་སྟབས་བདེ་བོ་ཅིག་བཤམས་བཤམས་ཡིན་པ། ལོ་གསར་དངོས་གནས་ད་མ་རེད། དངོས་གནས་ད་འདི་ནས་གྲ་རྒྱས་པ་ཡོད་ར། ད་ལྟ་ལོ་གསར་མ་སླེབས་འོང་ལོ་ཆུང་ཅིག་སླེབས་ཡོད་ས་རེད། འོ་འདི་རེད། འདི་ལ་ང་རང་ཚོ་དེ་རིང་སྡེར་ཁ་འདྲ་ཅིག་བཤམས་ཡིན་པ། འདི་འདྲ་སྟབས་བདེ་བོ་འདྲ་ཞིག་ཡོད། ནི་ཁ་སང་དེ་ལྡི་ལི་ལ་ཉོས་བཞག་རྒྱུ་ཅ་ལག་ཇ་དམ་འདི་ཚོ་རེད། འདི་དང་མར་ཞོ་དེ་ལྷ་ལ་ཕུལ་བཞག་ཡོད་དེ་རིང་། བོད་ལུགས་ལོ་གསར་འགྲོ་བྱས་དེ་ཡ་ཡ་ཨ་ནི་ད་ག་རང་ཡིན། ཨ་ནི་རྗེས་ནས་སྟོན་གྱི་སྟོན་གྱི་ཆེ་བོ་ཡང་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨོ་ད་ད་ནང་རྩམ་པ་དེ་འཐག་ས་དེ་སྐྱེལ་ས་ཡིན། ནི་ཁོ་ཉིན་མོ་རྒྱབ་ཚུར་ཤོག་ལ་ཟེར་ར། ད་ལྟ་རྩམ་པ་ཐག་ཉེ་ཁ་ཤས་བཞག་བཞག་ཁོ་ཚོ་ནི་ཚ་ཚ་ལ་ནི་ཉལ་ཅིག་འཐག་ཡོད་ས་རེད། ཨ་ནི་ད་ད་ལྟ་ཏིས་ཅི་ནས་ཕར་འགྲོ་ལ་ནི་ད་བི་ཌིའོ་ཡང་བི་ཌིའོ་ཁ་ཤས་ཤིག་བཟོས་ཡིན། ཨ་ནི་མུ་མཐུད་ནས་ན་ལྟ་རོགས་གནང་། ལགས་སོ། ཨོ་ད་ཕའི་ནལ་ལི་ཁ་སང་ཉི་མ་པར་སལ་ཅིག་སླེབས་ཡོད་ལ་ས། འོ་འདི་དེ་རིང་སླེབས་ས་རེད། འདི་ཡོད་ཅིག་ཨན་བོག་སིང་བྱས་ཡིན་པ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་ཆེ་གོ། ཨ་ནི་པར་སལ་ནང་ཅ་ལག་ག་རེ་ག་རེ་ཡོད་མེད་ཡོད། འདི་བསྐུར་མཁན་སུ་ལབ་ན་འདི་ད་ལྟ་འདི་ཚང་མ་ཕྱེ་ཚར་ནི་ལགས་དེ་ལབ་དགོས་ར། ཨ་ནི་ཚང་མ་ལོ་གཟིགས་རོགས་གནང་། ད་ཨན་བོག་སིང་བྱས་རེད། ཨ་མ་ཡིན། འདི་ཆེན་པོ་འདུག་ཡང་འདི་དཀའ་ལས་ཞེ་པོ་འདུག་ལས། ཞེ་པོ་དང་པོ་རྒྱག་ཤག་སྤུ་ཅིག་ཐོན་སོང་། འདི་བ། དེ་ལ་རེད། དེ་ད་ཕའི་ནལ་ལི་རྙིང་པ་དེ་ཚོ་རེད། ད་ནང་ལོགས་ག་རེ་ཡོད་མེད། རིམ་པ་རིམ་པ་དེང་དེང་ཕྱི་གུ་ཚང་མ་མར་བཞག་ལ་དང་པོ་ཡང་ཇོ་བོ་ཚོ། འདི་ཚོ་ཅི་རེད་ཤག་ཨ་ལས་འདི་ང་རང་ཅི་རེད་ཤག་སྟེ། ཀམ་པ་ནི་འདི་རེད་ཤག་སྟེ་གེས། ཇིན་སི་ལས་འདི་རེད་ཤག་ཀོཊ། ཕྱི་རྒྱལ་ཅི་རེད། ཧང་སང་ཡག་པོ་འདུག་དགུན་ཁ་གོན་ད་ད་ལྟ་དུས་ཚོད་གོན་འགྲོ་རེད་ར། འོ་འདི་བྱས་ར་དང་པོ། ད་གཉིས་པ་འདི་ཨ་མ་ལགས་རེད་ཤག་ང་རང་ཚོ་ཆེ། ཨ་མ་ཀྱེ་ག་རེ་ཕྱི་རྒྱལ་ནི་གཡག་སྐོར་བསྐུར་ཡོད་ཟེར་ད། གཡག་རེད་ག་རེ། དེ་གཉིས་པ་འདི་རེད་ཤག་སྟེ། གཡག་སྤུ་ཡིན་ན་ལུག་སྤུ་ཡིན་ན་ཧ་མ་སོང་ད་ཅིག་བསྐུར་ཤག་གང་ལྟར་དེ་ཧ་ཅི་ལ། ལུག་སྤུ་རེད་ལ་སྟེ་ཨ་མ་ཡིན། ཨ་མ་མོ་རང་ལ་རེད། དགུན་ཁ་གནམ་གཤིས་གྲང་མོ་ར་ཡིན། ཨ་ནི་དེ་ཅི་ཚོ་མོ་རང་ཉི་པ་ལང་ལ་བཏིང་ཡ་ཡོད། ཉི་ས་ག་ལ་འོ་འདི་རེད་ཤག་དྲོ་པོ་དཔེ་ས་རེད། འཇམ་པོ་འཇམ་པོ་རེད་ཤག་ད་ད་ག་ལ་གཉིས་པ། ཨ་ནི། འདི་ཚོ་ཞིག་དེ་ཨ་མ་ལགས་ཅིག་ཟེར། དེ་པའི་ཨ་མ་ལགས་མོ་རང་ཅིག་རེད་ཤག་གསུམ་པ་དེ་ཀོཊ། ཀམ་པ་ནི་ག་རེ་ཤག་ཀམ་པ་ནི་ང་ཞེ་དྲག་ཧ་ད་ཞིག་མེད་ཅི་དང་། ཀོཊ་ཨོ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཀོཊ་མེ་རུན་ཀ་ལར། མོ་རང་ཅི་དང་ཀ་ལར་འདི་དགའ་པོ་དཔེ་ཡོད་རེད། ནང་ལོགས་སྤུ་རེད་ཤག་སྟེ། སྤུ་འཇམ་པོ་དེ། གསུམ་པ་དེ་ཆེ། ནི་བཞི་བ། བཞི་བ་དེ་དེ་ཧང་གོ། ཨ་མ་མོ་རང་ཅིག་ཧང་གོ་རེད། ནམ་རྒྱུན་ནི་ཨ་མ་མོ་རང་ཧང་གོ་དཔེ་དགའ་བོ་རེད་འདི་འགྲོ་ཡོད། ལམ་སང་གོན་གོན་བདེ་བོ་ཡོད། བྱུ་རུ་མང་པོ་དགའ་མོ་བ་ནང་ལོགས་སྤུ་ཡོད་རེད། མང་ཆེ་ཤོས་ད་ནང་ལ་རང་གོན་བདེ་ཆེ་རེད། ཨ་ནི་འདི་དཔེ་ཧང་སང་ཡག་པོ་འདུག་སྙིང་རྗེ་པོ་འདུག་ཅ་ལག་སྤུས་དག་པོ་ནི་རྒྱུན་རིང་པོ་བཏང་གི་རེད་ཡོད་དེ་ཚོ་འདྲ། ཨ་ནི་ད་ལགས་སོ་ང་རང་ཅ་ལག་དེ་ཆུང་ཆུང་ཞིག་ཡོད་རེད། དེ་ད་ད་མེན་ང་རང་ཅིག་ད་ད་ཅིག་ཡོད་ན་མེད་ན་ཅིག་རེད། ང་རང་ལ་དགོས་ཡ་ཡོད་ཀྱི་ཡོད། དེ་ན་ང་ཡུ་ཊུབ་བཟོ་བ་ར་ཅིག་ད་ད་གསར་པ་འགྲོ་ར། ཨ་ནི་འདི་ལ་དེ་ཚོ་ཧང་སང་བེད་སྤྱོད་ཆེན་པོ་ར། ནམ་རྒྱུན་ནས་ང་རང་མི་རོགས་པ་ཚོ་གཡར་འདི་བྱེད་ཡོད། དེ་ཚོ་རྟག་པར་གཡར་བསྡད་ན་བདེ་བོ་མི་འདུག་ཨ་ནི་འདི་ནི་ད་ང་རང་ཨ་ཅག་ཁ་སང་ཉི་མ་སར་པ་རའི་སི་ཞིག་སྤྲད་པ་ལ་དང་པོ་ང་ཧ་གོ་མ་སོང་ར། དེ་རིང་དེ་ལས་ར་ཨ་ནི་གཞི་ནས་སར་པ་རའི་སི་དེ་ག་རེ་ལབ་ན། དེ་རེད་ཤག་ང་ཚོ་ད་ལྟ་མའིག་ལབ་ཡོད་ར། དེ་ན་ང་ཚོ་བེད་སྤྱོད་བཏང་གི་ར། ནམ་རྒྱུན་བི་ཌིའོ་བཟོ་དུས། དེ་མའིག་དེ་DJI་ལབ་ཀམ་པ་ནི་ཅིག་འདུག་ར། འོ་འདི་རེད་ཤག་དེ་མའིག་དེ་སྔོན་མ་ནས་གོ་མྱོང་ཡོད་ང་རང་ཡོད། ཉོ་དགོས་ན་ཡང་དེ་བ་གོང་ཆེན་པོ་རེད་ད། ཨ་ནི་ཨ་ཅག་མོ་རང་ཁ་སང་ཕྱི་རྒྱལ་ནས་ཉོས་ར་དེ། ཨ་ནི་དཔེ་ཡག་པོ་འདུག་ལ་ཟེར་ཡོད། འདི་བྱས་ཙང་ཕའི་ནལ་ལི་ད་དེ་DJI་མའིག་དེ་རག་སོང་། འོ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་གནང་ལབ་ཡིན། འོ་ནི་ངས་ད་ལྟ་དེ་མའིག་དེ་ཁྱེད་རྣམས་བསྟན་འོ་ར་ག་འདྲ་ག་འདྲ་ཡོད་མེད་ཡ། མའིཀ་ད་ཀམ་པ་ནི་དེ་རེད། ནམ་རྒྱུན་ནས་DJI ལ་ཡིན་ད། འོ་དེ་མའིཀ་དེ་ཀམ་པ་ནི་རེད། ད་ལྟ་ནང་ལོགས་ལ་མའིཀ་ག་འདྲ་འདུག་ལབ་ན་ཡ། མའིཀ་ཨ་འདི་རོ་ཞིག་འདུག་དེ། DJI ལ་རེད། DJI མའིཀ། ཨོ་དེ་ཇོ་བོ་ཚོ་ཞིག་འདུག་ར། འདི་མཉམ་དུ་ཌ་ཊ་ཀེ་བལ་ཁོ་རང་མཉམ་དུ་ཅར་ཇིང་བྱས་ཡིན་ས་རེད། ཨ་ནི་མཉམ་དུ་སྒང་ལ་དགའ་ཡ་ག་ལ་ད་དེ། ནམ་རྒྱུན་མའིཀ་སའུན་ཌི་ཕྱི་ལོགས་ཤིག་སྐྱེ་དཀའ་ཡ་འགྲོ་ཡིན་ས་རེད་པ་ཅིག་ཡོད། འདི་འགྲོ་ཞིག་འདུག་གང་འདིར་ཡོད། ད་མེན་ད་མའིཀ་ལ་ན་ད་དེ་ཚོ་ཚང་མ་ར་མའིཀ་ག་ཅི་ཅ་ལག་ལ་འོ་ར། འོ་སོབ་སོབ་འདྲེ་ད་ཞུ་དེ། འོ་ད་ག་རང་རེད་ནི་ཀེམ་ད་ན་ང་རང་ཅི་DJI མའིཀ་ཡོད། ལགས་སོ་ནི་ད་ག་རང་རེད། ད་དེ་རིང་གི་ཨན་བོག་སིང་ལ་ན་ཡོད། ད་དེ་བསྐུར་མཁན་ད་ཅི་ངས་ལགས་སོ་ལབ་འོ་ས་བསྐུར་མཁན་དེ། ང་རང་ཅི་ཡོད་ན་མེད་ན་ཨ་ཅག་རེད། ད་ལྟ་ཨ་ཅག་དཔའ་མོ་ལགས་རེད། མོ་རང་ཕྱི་རྒྱལ་ལ་བསྡད་ཡོད་རེད། ནི་མོ་རང་གིས་ཁ་སང་འདི་སྔོན་དེ་སར་པ་རའི་སི་ཞིག་སྤྲད་ལ་ས་དང་པོ་ད་ང་ཧ་གོ་མ་སོང་། དེ་ཅི་འདི་ལས་ར་ནི་གཞི་ནས་ཧ་གོ་ས། སར་པ་རའི་སི་དེ་ཧང་སང་ཡག་པོ་འདུག་ང་རང་པའི་ནམ་རྒྱུན་ནས་བེད་སྤྱོད་བཏང་ཡ་ད་ག་རང་རེད་ཤག་ཡུ་ཊུབ་ན་ཡོད། ད་ཡུ་ཊུབ་བཟོས་ཨ་འདི་ཕྱི་དེ་འོ་ར་ནམ་རྒྱུན་ང་རང་ཡུ་ཊུབ་ན་སྐད་ཆུང་ཆུང་ཡོད་ར་ནི་མའིཀ་དེ་སྒར་ན་ཡང་སྐད་དེ་གཙང་མ་འགྲོ་བྱེད་སྐད་ཆེན་པོ་དེ་ཡིན་ད་འདི་བྱས་ཙང་ཨ་ཅག་མོ་རང་གིས་ཁ་སང་ཉི་མ་ད་ག་རང་ལ་ས་ར་མོ་རང་གིས་བསྐུར་རེད། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཨ་ནི་མཉམ་དུ་ཨ་ནི་ད་ཡང་དེ་རིང་ཕྱི་དྲོ་ཟེར་ཡང་བི་ཌིའོ་གཞན་པ་ཅིག་ལས་ཡོང་དེ་ལོ་ཨ་ནི་ལགས་སུ་བཅུག་ཐུབ་མེད་ཡིན། ཨ་ནི་ཚང་མ་ལོ་འོ་ལྟ་རོགས་གནང་། ངའི་ཡུ་ཊུབ་ཡ་ཡང་སེ་ཡང་སེ་ཨ་འདི་མ་རེད་ཡ། འོ་དེ་ད་ད་ཅི་ང་རང་ལ་སྐོར་གཅིག་བསྐུར་ས་འོ་འདི་ད་ག་ན་རེད་ཡོད། ཀོ་ཊི་ཀ་ལར་གཉིས་ཀྱི་མོ་སྔོ་ནག་རེད་ཤག་ཨ་ནི་ཀོ་ཊི་བདེ་པོ་དཔེ་དུ་ཡོད། ཀམ་ཕོར་ཊེ་བལ། འོ་འདི་ལ་ཡིན། དེ་ཀོ་ཊི་ཚོས་གཞི་ཡག་པོ་ཅིག་སའི་ཛི་དཔེ་ཏག་ཏག་རེད་ཤག་ཕི་རི་སའི་ཛི་རེད་ཤག་ང་རང་ལ་ཡོད་ཏག་ཏག་རེད་ཤག་ཆེ་མ་དྲགས་ཆུང་མ་དྲགས་ཏག་ཏག་མཐུག་ལོ་ལ་བབས་ཡོད། ཁ་ཤས་ཡང་ཀོ་ཊི་ཁ་ཤས་མཐུག་པོ་དཔེ་དུ་ཡང་འཇུག་པོ་ཚ་བོ་རུ་ཕིལ་ལི་ད། དེ་ཡང་ཁོ་རང་སའི་ཛི་ཏག་ཏག་བྱས་ནི་བདེ་པོ་དཔེ་དུ་ཡོད། ལགས་སོ། ད་དེ་རིང་གི་ཨན་བོག་སིང་ད་ག་ཙམ་ཡིན། ཨ་ནི་ད་རྗེས་ནས་ཡང་བི་ཌིའོ་གཞན་པ་ལི་རེད་འདི་ཚོ་ད་ལོ་ན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཐེངས་གཅིག་ང་འོ་ཕ་རྩམ་པ་སྐྱེས་ནས་ལས་ཀ་མང་ཆེ་ཚར་ཚར་སོང་། ཨ་ནི་ན། འོ་ད་ཐེངས་གཅིག་ང་རྩམ་པ་སྐྱེས་ནས་ནང་ལ་ཚུར་སླེབས། ཨ་ནི་ད་ལྟ་ནང་ལ་བསྡད་དེ་ཡོད། ཨ་ནི་ད་སྐད་ཆ་ཁ་ཤས་ན། ཨ་ནི་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་རེད། ད་ང་རང་ཚོ་གྲོགས་པོ་ཊི་བེཊ་རྡོ་རྗེ། ཁོ་རང་གིས་ད་ལྟ་ནིའུ་བི་ཛི་ནེ་སི་ལབ་ར། འོ་ནི་ད་ལྟ་ཁོ་ཚོ་འགོ་བཙུགས་ས་ཟེར་ཡ་ནིའུ་བི་ཛི་ནེ་སི་དེ། ནིའུ་བི་ཛི་ནེ་སི་འགོ་བཙུགས་པ་དང་ལམ་སང་ཁོ་ཚོ་ཁ་སང་ཡང་ཕྱི་རྒྱལ་ཁག་ནས་ཡང་སབ་སི་ཀ་རའི་བར་ཞིག་ཡང་ཇི་ལྟར་ཇི་ལྟར་ཁ་ཟས་ཨོ་ཌར་རྒྱག་སླེབས་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་ཡང་ཁ་སང་པའི་ཡང་སྦྱིན་བདག་ཅིག་རག་ཡོད་ཟེར། ཁ་ཟས་ཀི་ལོ་300། ཨ་ནི་ད་ལྟ་ད་བི་ཛི་ནེ་སི་ཡག་པོ་འགྲོ་འདུག་ཨ་ནི་དེ་ག་ནང་བཞིན་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཡ་ཚང་མ་ལ་ཊི་བེཊ་རྡོ་རྗེ་ལགས། ང་རང་ངོས་ནས་ད་རྒྱབ་སྐྱོར་ཡོད་ཤག་ར། ང་རང་ཚོ་ནམ་རྒྱུན་ནས་གྲོགས་པོ་ར། འོ་འདི་ལ་ཡིན། ཨ་ནི་ཁོ་རང་ཚོ་ཁ་ཟས་མི་འགྲོ་ཤོར་ཏེ་ཁ་ཟས་ཁོ་རང་ཚོ་ང་ཨ་མ་ལ་སྤྲད་ཟིན་ཡ་ཁ་ཟས་འདི་དཔེ་ཤ་ལས་མ་སུ་རིག་གནས་ལ་ཡ་ཐུགས་རྗེ་གནང་ལ་ཡིན། ཨ་ནི་ཁོ་རང་ཚོ་ཁ་ཟས་ཧང་སང་ཡག་པོ་འདུག་ཡ། ཀོན་ཊི་ཊི་དང་ཚང་མ་མང་ལོས་ལ་བབས་ཏག་ཏག་རེད་ཤག་དེ་གྷ་རམ་500་རེད། ཀི་ལོ་ཕྱེད་ཀ་ཡོད། ཨ་ནི་གལ་སྲིད་ཁྱེད་རྣམ་པ་ངའི་སབ་སི་ཀ་རའི་བར་འདི་རུ་ཁ་ཟས་དགོས་པ་ཡིན་ན། ཁོ་རང་ཚོ་ལ་ཨོ་ཌར་སྤྲད་རོགས་གྱིས། ཊི་བེཊ་རྡོ་རྗེ། ཟླ་བ་སྒྲོལ་མ། ཁོ་རང་ཚོ་ཚང་མ་ནང་མི་ཚང་མ་མཉམ་དུ་ཁ་ཟས་བཟོ་བ་ལ། ཁོ་རང་ཚོ་ད་ལྟ་དེའི་རྒྱུན་ནས་འབྲེལ་བ་ཇི་ལྟར་རག་ནི། ཁྱོད་ཚང་མར་འདི་ན་ཁ་ཟས་སྔོན་ལ་ཨོ་ཌར་སྤྲད་ན་ཡག་ར། ཁ་ཅིག་མེད་ན། སྔོན་ལ་ཨོ་ཌར་སྤྲད་ན་ཁོ་ཚོས་ཉི་མ་ཁ་ཤས་ཤིག་སྔོན་ལ་བཟོས་བཞག་ར། ཡང་དེ་རིང་དགོས་ལ་ཁ་ཅིག་ནས་ལམ་སང་ལམ་སང་རག་ཡིན་ད། འདི་དང་པོ་ནས་བཟོ་བ་ར་ཁ་ཟས་ལ་དེ་ཡང་ལས་སླ་པོ་ཡོད་མ་ར། འོ་དེ་ལ་ཡིན་ན་ཁོ་རང་ཚོ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། འོ་འདི་ལ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན་ཡོད། ཨ་ནི་ད་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་མཁན་ལ་འོ་ར་ཧང་སང་མང་པོ་བྱུང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་ང་རང་ཁ་སང་ཉི་མ་Google AdSense དང་ཨ་ནི་འདི་ཚང་མ་རག་ཡོད་ར། ཨ་ནི་ཁྱེད་རྣམ་པ་བཀའ་དྲིན་རེད། བཀའ་དྲིན་རེད། ཁ་ཅིག་ན་ན་ཁྱེད་རྣམ་པ་འདི་རྒྱབ་སྐྱོར་བྱེད་ང་ལ་འདི་མང་པོ་མེད་ན། ང་ད་ལྟ་བར་དུ་ཨ་ནི་Google AdSense ནི་རག་ཡ་དེ་དཀའ་ལས་ཁག་པོ་རེད་ཟེར་བསམ་གྱི་འདུག་ཡ། མོ་ནི་ཊའི་ཛར་དང་ཚང་མ་བྱས་ལ། ཝ་ཆི་ཊའིམ་རྒྱས་ལ་ཚང་མ་སབ་སི་ཀ་རའི་བར་ཁྱོད་ཚོ་གི་བཀའ་དྲིན་རེད། འོ་འདི་ལ་ཡིན། ཁྱོད་ཚོ་འགྲོ་ང་ལ་རྒྱབ་སྐྱོར་འདི་བྱེད་ཀྱི་མེད་ན་ང་ལ་བས་འདི་དེ་འདྲ་ཝ་ཆི་ཊའིམ་རྒྱས་ནི་མོ་ནི་ཊའི་ཛར་ཆ་འདི་བྱེད་ཐུབ་མ་ར། འོ་འདི་ང་རང་འོ་འདི་ལ་འོ་བསམ་སོང་། དེ་གི་ཡ་སབ་སི་ཀ་རའི་བར་ཁྱོད་ཚང་མ་ཡི་བཀའ་དྲིན་ཡིན། འོ་འདི་ལ་ཡིན། ཨ་ནི་ད་ཡང་ཉི་མ་གཅིག་གཉིས་ཟིན་ཡང་བི་ཌི་ཡོ་བཟོ་གི་བཟོ་གི་བྱས་ཡ་ད། འདི་དུས་ཚང་མ་ཚང་མ་དེ་གི་དེ་གི་ཆེ་བོ་ལགས་སོ།